ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མིག་འབྱེད་ཀྱི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན་དེ་རིང་འདི་ནས་ཆོས་ཀྱི་ཚིགས་སུ་བཅད་པ་དེ་ཉིད་ཀྱི་ལེའུ་གཉིས་པ་བག་ཡོད་ཀྱི་སྡེ་ཚན་དེ་ཉིད་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ལེའུ་གཉིས་པ། བག་ཡོད་ཀྱི་སྡེ་ཚན། གདངས་ཅན་གྱི་ཀུན་དགའ་ར་བར་སྔོ་བསངས་ཅན་ལ་གསུངས་པ། བག་ཡོད་བདུད་རྩིའི་གོ་འཕང་དེ། བག་མེད་པ་ནི་འཆི་བའི་གནས། བག་ཡོད་འཆི་བར་མི་འགྱུར་ཏེ། བག་མེད་པ་ནི་འཆི་དང་འདྲ། དེ་ལྟར་མཁས་པ་བག་ཡོད་ནི། ཁྱད་དུ་འཕགས་པར་ཤེས་ནས་ཀྱང་། བག་ཡོད་ལ་ནི་སྤྲོ་བྱེད་ཅིང་། འཕགས་པའི་སྤྱོད་ཡུལ་དག་ལ་དགའ། མཁས་པ་རྒྱུན་དུ་སྒོམ་བྱེད་ཅིང་། རྟག་ཏུ་བསྟེན་ཅིང་ཟིལ་གནོན་པ། དེ་དག་རྣལ་འབྱོར་རྒྱལ་བའི་ས། བླ་མེད་མྱ་ངན་འདས་ལ་རེག། འོད་མའི་ཚལ་དུ་བུམ་སྒྲ་ཅན་ལའོ། དང་བ་ཡངས་ཤིང་དྲན་པ་ལྡན། དག་སྤྱོད་ཉེ་བར་ཞི་བྱེད་པ། སྡོམ་ལྡན་ཆོས་ཀྱིས་འཚོ་བ་ཅན། བག་ཡོད་རྣམས་ཀྱི་གྲགས་པ་འཕེལ། འོད་མའི་ཚལ་དུ་ལམ་ཆུང་པ་ལའོ། དང་བ་ཡངས་དང་བག་ཡོད་ཀྱིས། ཡང་དག་སྡོམ་དང་དུལ་བ་ཡིས། མཁས་པའི་གླིང་དུ་བྱེད་གྱུར་པ། གང་ལ་རླབས་ཀྱིས་ཚུགས་པ་མེད། བྱིས་པ་བློ་ངན་སྐྱེ་བོ་རྣམས། བག་མེད་པ་ལ་རྗེས་སུ་སྦྱོར། མཁས་པ་རྣམས་ཀྱི་བག་ཡོད་ནི། ནོར་གྱི་མཆོག་བཞིན་སྲུང་བར་བྱེད། བག་མེད་པ་ལ་སྦྱོར་མི་བྱ། འདོད་པའི་དགའ་བ་བསྟེན་མི་བྱ། བག་ཡོད་བསྒོམ་པར་བྱས་པ་ཡིས། རྒྱ་ཆེན་བདེ་བ་ཐོབ་པར་འགྱུར། འོད་སྲུང་ཆེན་པོ་ལའོ། མཁས་པ་གང་ཚེ་བག་མེད་བག་ཡོད་ཀྱིས། བཀྲེས་ནས་ཤེས་རབ་རབ་དང་ལ་ཞོན་པ། སྐྱོ་མེད་རི་བོའི་རྩེ་ནས་ཐང་བཞིན་དུ། བྱིས་པའི་སྐྱེ་དགུ་མྱ་ངན་ཅན་ལ་གཟིགས། བག་མེད་ཁྲོད་ན་བག་ཡོད་ཅིང་། ཉལ་བའི་ཁྲོད་ན་སད་གྱུར་པ། རྟ་མཆོག་ལྟ་བུའི་མཁས་པ་རྣམས། སྟོབས་མེད་རྟ་རྣམས་བསྐྱུར་ནས་འགྲོ། བག་ཡོད་ཉིད་ཀྱི་བརྒྱ་བྱིན་ནི། ལྷ་རྣམས་དག་གི་གཙོ་བོར་འགྱུར། བག་ཡོད་པ་ནི་རབ་ཏུ་བསྔགས། བག་མེད་པ་ནི་རྟག་ཏུ་སྨད། དགེ་སློང་བག་ཡོད་ལ་དགའ་ཞིང་། བག་མེད་འཇིགས་པར་ལྟ་བ་ནི། ཀུན་ཏུ་སྦྱོར་བ་ཕྲ་རགས་རྣམས། སྲེག་པར་བྱེད་པའི་མེ་བཞིན་འགྱུར། དགེ་སློང་བག་ཡོད་ལ་དགའ་ཞིང་། བག་མེད་འཇིགས་པར་ལྟ་བ་ནི། ཡོངས་སུ་ཉམས་པ་མི་སྲིད་ཅིང་། མྱ་ངན་འདས་པའི་གམ་ན་གནས། བག་ཡོད་ཀྱི་སྡེ་ཚན་ཏེ་ལེའུ་གཉིས་པའོ། རྣམ་པ་ཚོས་གསན་གཟིགས་གནང་བ་བཀའ་དྲིན་ཆེ་ཞུ།